བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་59པའི་གི་བཀའ་སྤྱི་གཉིས་ཀྱི་ཆེད་སྐོང་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་དེ་དེ་རིང་ཕྱི་ཟླ་9པ་གི་ཚེས་25ནས་དངོས་སུ་འགོ་འཛུགས་བྱེད་བཞིན་ཡོད་རེད། དེ་རིང་གི་ད་ཅིག་བརྗོད་གཞི་དེའི་གཙོ་བོ་དེ་བོད་ནང་གི་ཛ་དྲག་གནས་སྟངས་ལ་བོད་གཞུང་མང་གཉིས་ནས་གདོང་ལེན་གནང་ཕྱོགས་ཀྱི་སྐོར་ལ་གོ་བསྡུར་གནང་རྒྱུ་རེད་ཞུས་རེད། ཁ་སང་ད་ལྟ་ཚོགས་དྲུང་ལས་ཁུངས་ལ་བཅར་བའི་སྐབས་སུ། ད་ལན་གྱི་ཚོགས་ཆེན་འདིའི་ཐོག་ནས་རྒྱལ་ཁབ་ཁག་20རྩ་གྲངས་ནང་ནས་ད་ཅིག་ཚོགས་བཅར་བ་མི་ཕལ་ཆེར་400ལྷག་པ་ཅིག་དེ་རིང་ཅིག་འཛོམས་བསྡད་འདུག་ད་ན་ནིང་དང་བསྡུར་བ་ཡིན་ན་ད་ལོ་ཚོགས་བཅར་བ་གི་ཐོག་ནས་གྲངས་ཀ་གི་ཐོག་ནས་བཤད་པ་ཡིན་ན་མི་ཉུང་བ་ཡོད་རེད་དེ། ཡང་ཅིག་རྒྱལ་ཁབ་ཡོངས་ཤོག་གི་ས་ཕྱོགས་ཐོག་ནས་བཤད་པ་ཡིན་ན་ད་ལོ་མང་བ་དེ་འདྲ་རེད་བསྡད་འདུག་ད་དེ་རིང་སྔོན་ལ་ཅིག་མཛད་སྒོ་ཁག་གཙོ་བོ་ཅིག་བཀའ་བློན་ཁྲི་ད་སྲིད་སྐྱོང་བ་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་གཉིས་རྣམ་གཉིས་ཀྱིས་ད་སྐར་མ་20རེ་རེ་གི་ཅིག་གསུང་བཤད་གནང་ཡ་དང་། ཡང་ཅིག་དེ་དང་ཆབས་ཅིག་ཅིག་བོད་ནང་རང་ལུས་མེར་སྲེག་གཏོང་མཁན་དེ་རྣམ་པ་ལ་གདུང་སེམས་མཉམ་སྐྱེད་ཀྱི་ཡང་ཅིག་མྱ་ངན་ཞུ་ཡ་དང་དེ་འདྲའི་གི་ལས་རིམ་བང་མང་པོ་ཅིག་བསྒྲིགས་བསྡད་འདུག་དབུ་འབྱེད་མཛད་སྒོ་དེ་བཞིན་རྡ་སྟེང་བོད་ཁྱིམ་ཚོགས་ཁང་ཆེན་མོའི་ནང་ཚོགས་ཡོད་པ་དང་། ཐོག་མར་རྣམ་གྲྭའི་ཕན་བདེ་ལེགས་བཤད་གླིང་གི་དགེ་འདུན་པ་རྣམས་ནས་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེ་ཚོགས་ཁང་ནང་གདན་ཞུས་ཀྱིས་བཞུགས་ཁྲི་རིན་པོ་ཆེའི་སྟེང་བཞུགས་སུ་གསོལ་རྗེས། ཆེས་མཐོའི་ཁྲིམས་ཞིབ་པ་ཆེན་པོ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་གཞོན་མཆོག་དང་བཀའ་བློན་ཁྲི་པ་མཆོག་གིས་མཇལ་དར་སྒྲོན་གནང་ཡོད་པ་རེད། གཞན་ཡང་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལུས་སྲོག་བློས་བཏང་ཟིན་པའི་བོད་རིགས་51པའི་ཁོང་རྣམས་ཀྱི་ཆེད་དུ་རྗེས་དྲན་མྱ་ངན་གྱི་གུས་འདུད་དང་ངག་བཅད་སྐར་མ་1ཡང་གནང་སོང་། ཚོགས་ཁང་ནང་སྔར་དང་མི་འདྲ་བའི་བོད་རྒྱལ་ཁབ་ཀྱི་རྒྱལ་དར་51བསྒྲིགས་ཡོད་པ་དེ་དག་བོད་ནང་རང་ལུས་མེར་སྲེག་གཏོང་མཁན་51ལ་གུས་འདུད་མཚོན་བཞིན་དུ་ཡིན་ཅེས་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་གསུངས་སོང་། གཞན་ཡང་སྤྱི་འཐུས་ཚོགས་གཙོ་མཆོག་གིས་གསུང་བཤད་ནང་། ད་ལྟ་ཡི་ཛ་དྲག་གི་གནས་སྟངས་ཀྱི་འོག་བོད་རིགས་ཡོངས་ཀྱིས་དཀའ་སྡུག་ཚད་མེད་མྱོང་བཞིན་པའི་ཡ་ང་བའི་གནས་སྟངས་འདི་བོད་མི་ཚོས་ནུས་པ་གཅིག་ཏུ་བསྒྲིལ་ནས་གདོང་ལེན་བྱ་རྒྱུ་གི་གོ་སྐབས་ཤིག་ཡིན་ལ། གོ་སྐབས་དེ་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་དམ་འཛིན་ཞུ་ཐུབ་པ་ཡིན་ན། འགྱུར་བ་ཡང་ཆེན་པོ་ཞིག་འགྲོ་སྲིད་པའི་གནས་སྟངས་ཤིག་ཀྱང་ཡིན། དམིགས་བསལ་ཚོགས་ཆེན་འདི་ལ་བོད་གཞུང་མང་གཉིས་ཀྱི་ངོ་ཚབ་མཚོན་པའི་བོད་མི་མི་གྲངས་400འགའ་སླེབས་ཡོད་པ་ཚང་མ་ཡིས་རྣམ་དཔྱོད་རྩལ་དུ་བཏོན་ནས་ཕན་ནུས་ལྡན་པའི་ལས་འགུལ་གྱི་སྒྲོམ་གཞི་ཞིག་བཟོ་གནང་ཐུབ་ཚེ་ཕན་ཐོགས་ཆེན་པོ་ཡོང་རྒྱུ་གདོན་མི་ཟ་ཞེས་གསུངས་ཡོད་པ་རེད། ཡང་བཀའ་བློན་ཁྲི་པ་མཆོག་གིས་གསུང་བཤད་ནང་ཕྱི་ལོ་2013ལོ་དེ་ནི་བོད་དོན་ལས་འགུལ་སྤེལ་རྒྱུ་གི་ལོ་དེ་ཡིན་ཅེས་གསལ་བསྒྲགས་དང་། དེ་བཞིན་ཚོགས་བཅར་བ་ཚོའི་བསམ་ཚུལ་བསྡུ་ལེན་གྱི་འཆར་གཞི་གང་སླེབས་པ་དེ་དག་བཀའ་ཤག་གི་ངོས་ནས་གང་ཐུབ་ཅི་ཐུབ་ཀྱིས་སྒྲུབ་རྒྱུ་ཡིན་པ་ཡང་གསུངས་ཐལ། ཡང་དེ་གི་ཚོགས་འདུ་དེའི་ཐོག་ཐའེ་ཝན་རང་ནས་མི་གྲངས་50ལྷག་ཙམ་གྱིས་ཆེད་ཕེབས་ཀྱིས་ཟུར་ནས་མཉམ་ཞུགས་བྱས་པ་དང་། དེ་དང་འབྲེལ་བའི་མི་སྣ་འགའ་ཞིག་ལ་ངས་བཅར་འདྲི་གི་སྐབས་སུ། ཁོང་ཚོ་ད་ཐེངས་ཚོགས་བཅར་བ་དེ་ལ་ཡོང་དགོས་དོན་གཙོ་བོ་དེ་ནི། བོད་མི་ཚོས་འདས་པའི་ལོ་50འི་ནང་ལ་དམངས་གཙོ་གི་འགྱུར་བ་ཆེན་པོ་ཞིག་གཏོང་ཐུབ་ཡོད་པ་དང་། དེ་ག་འདྲ་བྱེད་ཐུབ་མིན་ཧང་སང་དགོས་པ་ཞིག་རེད། དེ་བཞིན་བོད་དོན་ལ་རྒྱབ་སྐྱོར་མཚོན་ཆེད་ཀྱི་ཆེད་དུ་ཚོགས་འདུ་འདི་ལ་བཅར་བ་ཡིན་ཅེས་གསུངས་ཡོད་པ་རེད། ཡང་ཚོགས་བཅར་བ་ཁོངས་ནས་བལ་ཡུལ་ནས་ཚོགས་ཞུགས་ཕེབས་པ་སྤྱི་ཟུར་ཚེ་བརྟན་ནོར་བུ་ལགས་ལ་བཅར་འདྲི་ཞུ་བ་ཡིན། ལ་ནི་བོད་ནང་ལོགས་ལ་ཡོད་པའི་བོད་མི་ཚོས་ཉི་མ་རེ་རེ་ལ་ཡང་ནི་མི་མང་པོ་གིས་ནི་དེའི་ནང་ལ་དངོས་སུ་འཛུལ་བྱས། ད་ཐེངས་དམིགས་བསལ་ཚོགས་ཆེན་འདིའི་ནང་རྒྱལ་ཁབ་ཁག་26ལྷག་ཙམ་ནས་ཚོགས་བཅར་བ་432བརྒལ་བ་ལ་སླེབས་ཡོད་པ་དང་། དེ་ནི་དམིགས་བསལ་ཚོགས་ཆེན་དང་པོ་ལས་མི་གྲངས་ཉུང་ཡང་ཁྱབ་ཆེ་བ་ཡོད་པ་རེད་འདུག་དེ་རིང་ཞོགས་པ་ཡི་དབུ་འབྱེད་མཛད་སྒོ་དེ་འཆར་གཞི་ལྟར་བདེ་བླག་ངང་མཇུག་སྒྲིལ་བྱས་ཡོད་པ་དང་། དེའི་རྗེས་ཉིན་རྒྱབ་སུ་ཚོགས་ཆུང་ཁག་བགོས་བྱས་ནས་ཚོགས་བཅར་བ་ཚང་མ་ཡི་བསམ་ཚུལ་བསྡུ་ལེན་གྱི་བགྲོ་གླེང་གནང་དང་གནང་མུས་ཡིན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་དུ་གསར་འགོད་པ་རྡོ་རྗེ་དགྲ་འདུལ་གྱིས་བཞུགས་སྒར་རྡ་རམ་ས་ནས། གཙོ་བོ་དེ་གང་ལྟར་བོད་ནང་ཡོད་མཁན་བོད་མི་ཚོ་ལ་ཡང་ཞུ་ཡ་དེ། ཁྱེད་རང་ཚོ་སྡུག་དཀའ་ལས་ཞེ་དྲག་མྱོང་གི་ཡོད་རེད། ཁྱེད་རང་ཚོ་རང་སྲོག་ཡན་ཆད་ནས་བློས་བཏང་བྱས། ཨ་ནི་བོད་སྤྱི་པའི་བདེ་རྩ་དང་། ཨ་ནི་རྒྱ་ཆེ་ས་ནས་བཤད་པ་ཡིན་ན་འཛམ་བུ་གླིང་འདིའི་ནང་དང་། དེ་ལས་རྒྱ་ཆེ་ས་བཤད་པ་ཡིན་ན་འཇིག་རྟེན་འདིའི་ནང་ད་ཅིག་བོད་པ་དང་བོད་པ་འདྲ་བའི་གི་སྡུག་སྦྱོང་མྱོང་བསྡད་མཁན་ཚང་མ་ལོག་ཆེད་དུ། ཨ་ནི་བློས་བཏང་ཆེན་པོ་གནང་བ་འདི་ལ་ཡང་ང་ཚོས་ཡི་རང་བསྔགས་བརྗོད་ཞུ་ཡ་དང་།